སེམས་བསྐྱེད་ཟེར་ཡ་འདི་ད་ཐེག་པ་ཆེན་པོའི་ལམ་གྱི་གཞུང་ཤིང་ནང་བཞིན་ཚོགས་གཉིས་བདེ་བླག་ཏུ་རྫོགས་པར་བྱེད་པའི་ཐབས། ཨ་ནི་ད་བས་ད་བ་ག་ལ་ཐེག་པ་ཆེན་པོའི་འཇུག་སྒོ་དེ་འདྲས་ཀྱི་ད་བླ་ན་མེད་པའི་ད་བློ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་བའི་ད་བློ་དེ་ཨ་ནི་བློ་རིམ་གྱིས་སྦྱངས་བྱས། ཨ་ནི་ད་སྐྱེ་དགོས་ཡ་ཅིག་དེ་ཡི་རྩ་མདོ་སྡེ་རྒྱན་ནང་ལོགས་ལ་དེ་ཡི་རྩ་བ་སྙིང་རྗེ་འདོད་གསུངས་པ་ནང་བཞིན་གྱི་སྙིང་རྗེ་ཆེན་པོས་ཨ་ནི་གཞི་བྱས་བྱས། དེ་འདྲ་འདི་ལ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་འདི་འབྱུང་བ་ཡིན་པ་རེད། ད་དེ་ལ་ཡང་ང་རང་ཚོ་ལས་དང་པོ་པའི་གནས་སྐབས། སོ་སོ་སྐྱེ་བོ་ཐ་མལ་པའི་ནང་ནས་ཐ་མལ་པ་ད་ལྟ་ང་རང་ཚོ་འདྲ་བོ་གཅིག་གིས་ད་སེམས་དེ་ལམ་སང་སྐྱེ་ཐུབ་ཡ་ཁག་པོ་རེད་དེ། ཡིན་ན་ཡང་བློ་དེའི་ཕྱོགས་སུ་དྲངས་བྱས། ད་ང་ཚོ་ཨུ་ཚུགས་རྒྱབ་བྱས་བློ་དེའི་ཕྱོགས་སུ་འདྲིས་པར་བྱ་དགོས་པ་རེད། དེ་ལས་ལྷག་གི་ད་རང་གཞན་གྱི་པའི་དོན་སྒྲུབ་ཡག་གི་ཐབས་དེ་ལས་ལྷག་པ་ཞིག་མེད་པ་རེད། མ་ཤེས་ན་ནི་ད་ག་རེད། རེད་མ་གཏོགས་ད་མདོ་སྡེ་རྒྱན་ལ་སོགས་པའི་གཞུང་འདི་ཚོའི་གྲས་ད་ང་རང་ཚོས་ཅིག་ཐོས་བྱས། ད་རྒྱུས་ཡོད་རུ་ཆགས་ཡོང་དུས་ཙང་ནས་ཨ་ཙི་ད་བྱང་ཆུབ་སེམས་སྒོམ་རྒྱུ་མ་གཏོགས་གཞན་བྱེད་རྒྱུ་ཅི་ཡོད་བསམ་པ་རུ་ཅིག་ད་བསམ་བློ་ཅིག་ད་འཁོར་དགོས་ཡ་རེད་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཨ་ནི་ང་རང་ཚང་མ་ལོག་གི་ད་བ་དེ་འདྲ་འདྲ་བའི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་དེ་ཡ་དེ་ཨ་ནི་མ་སྐྱེས་པ་སྐྱེས་པ་དང་སྐྱེས་པ་གོང་ནས་གོང་དུ་སྤེལ་ཡ། དེ་ཡིས་ཟིན་པའི་ཐོག་ནས་ཨ་ནི་བྱ་དཀའ་བའི་དེ་ཚོ་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཡིས་དེ་ཨ་ནི་ཕར་རིམ་པས་རིམ་པས་བྱས་ནས་ད་བསླབ་ཡ་ཅིག་གིས་ཨ་ནི་ང་རང་ཚོ་འདུན་པ་སྐྱེད། སྤོབས་པ་སྐྱེད། སྤྲོ་བ་སྐྱེད། ཏོག་ཙམ་ད་ང་ཚོ་ཉམས་ལེན་བྱ་དགོས་པ་རེད། འགོ་ད་རེས་བཙུགས་དགོས་པ་རེད།